བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། Good morning, Saturday morning. ཨ་ནི་བློ་བཟང་ད་ལྟ་ནང་བི་ཌིའོ་དེ་ཁ་ཟེར་དེ་བི་ཌིའོ་ལ་དེ་ཤག་དེ་ཁ་ལག་བྷི་རེག་ཕ་སི་ཊི་བཟོས་དེ་ཤག་ར། ཨ་ནི་ང་ད་ལྟ་ཞོགས་པའི་ཆུ་ཚོད་7་དང་ཕྱེད་ཀ་ཙམ་ལ་ལངས་ཡིན་ར། ཆུ་ཚོད་7་དང་ཕྱེད་ཀ་ཙམ་ལ་ལངས། ཁྲུས་བརྒྱབ། ཡོན་ཆབ། གཉིད་དེ་སད། ཞོགས་པའི་ཆུ་ཚོད་5་དང་སྐར་མ་15་རེ་བྱས་ལ་གཉིད་སད་སོང་ར། གཉིད་དང་། 5་དང་སྐར་མ་15་ཙམ་ལ་གཉིད་སད་སོང་ར། ཨ་ནི་ཡ། ཞོགས་པ་སྔ་པོ་སྔ་པོ་ལངས་དེ་ན་ཨ་ནི་ལངས་ན་ག་བྱེད་ཡ་མི་འདུག་ཨ་ནི་འོ་འདི་བྱས་ནས་ཏོག་ཙམ་ཡ་མར་བཱཐ་རུམ་ཅིག་འགྲོ་ཚུར་སླེབས། ཁ་ཅིག་ལོག་པས་ངས་ཇ་དང་བཏུང་འདོད་ཡ། ཁ་ཅིག་འོ་མ་ད་ཡིན་ཞོགས་ཀའི་ཇ་འོ་མ་ཅིག་བཟོས་འདི་ར། འོ་མ་འཕྲོ་བརླག་རུ་ཤི་ཅེ་བ་ཅིག་རུ་ཤི། ཨ་ནི་ཨེ་འགྲོ་རེད་ད། ཞོགས་ཀའི་ལངས་ཁྲུས་བརྒྱབ། ཡོན་ཆབ་དེ་ཚོ་གཏིང་དེ་ཚོ་པུ་ར་བཀྲུས། ནམ་རྒྱུན་ནང་བཞིན་ཡ་ཌེ་ལི་རུ་ཊིན་པུ་ར་གཙང་མ་བཟོས། ཡོན་ཆབ་དེ་ཚོ་ཕུལ། ཁ་འདོན་བྱས། ཨ་ནི་གསང་སྤྱོད་ཁྲུས་ཁང་དེ་ཚོ་གཅིག་བཀྲུས་བཞག་ཡིན་པ། ཁ་ཅིག་ལ་ན་གསང་སྤྱོད་ཁྲུས་ཁང་ཝེ་ཀུམ་དུ་བཏང་མེད། གསང་སྤྱོད་ཁྲུས་ཁང་དེ་གཙོ་བོ་དེ་ཡོད་མ་རེད། ཡིན་ན་ང་སྐྱིད་པོ་མི་འདུག་མ་བཀྲུས་ན་མི་འདུག་བཀྲུས་བཞག་ཡིན་པ། ཨ་ནི་ཨེ་འདྲ་རེད། ཁ་སང་ཐར་སི་ཌེ་དེ་ལ་ང་སྦྱིན་བདག་ནང་ལ། ང་ཚོ་ཐར་སི་ཌེ་ལ་ང་ཞོགས་ཀས་མར་ཌམ་བོ་ལ་ལས་ཀ་འགྲོ། ཨ་ནི་སྦྱིན་བདག་དང་ང་ཚོ་ཞོགས་ཀའི་ཆུ་ཚོད་10་པ་ལ་ཐོན་རེད་ར། ཁོང་ཚོ་ཝེ་ཀེ་ཤན་ཧའུ་སི་ལ་འགྲོ་རེད། ང་ཚོ་ནོར་ཕོག་ལ་ར། ཧེམ་ཊོན་གྱི་རྩ་ལ་རེད། ཆུ་ཚོད་2་ལམ་ཁ་རེད། ཨ་ནི་འོན་ཏེ་ལ་ཐར་སི་ཌེ་ལ་འགྲོ། ང་དགོང་དག་ཕར་ཉལ་ར། ཨ་ནི་ཕ་རའི་ཌེ་གི་ཆུ་ཚོད་3་པ་ལ་བྷས་ཊི་ཀེ་ཊི་བཏོན་ནས་ང་དགོང་དག་ནང་ལོག་ཡིན་པ། ཨ་ནི་ནང་ལོག་དུས་ནང་ལོག་ཡིན་ར། དངོས་གནས་བྱས་ན་5་དང་སྐར་མ་20་སླེབས་ཡོད་རེད་ར། ཨ་ནི་བྷས་དེ་དཔེ་ཊ་ཕིག་ཡོད་ཡོད་རེད་ཤག་མོ་ཊ་ཨེག་སི་ཌེན་ཊི་འདྲ་བོ་ཆགས་འདུག་མོ་ཊ་ཨེག་སི་ཌེན་ཊི་འདྲ་བོ་ཆགས་བྱས། ཨ་ནི་དེ་ག་རེ་ཟ་འདི་ཆགས་ཤག་ལམ་ཁ་པུ་ར་བཀག་བཞག་འདུག་ར། ཨ་ནི་མོ་ཊ་སྡུག་ཅག་དཔེ་བརྡབས་ཤག་ལམ་ཁ་ཕྱེད་ཀ་དེ་པུ་ར་པུ་ལིས་ཀྱིས་བཀག་བཞག་འདུག་ར། ཨ་ནི་འོ་འདྲ་བོ་ཅིག་རེད་ཤག་ཨ་ནི་དེ་ནས་མར་སླེབས་ནས་ཊ་ཕིག་ཡོད་ཡོད་རེད་ཤག་ཨ་མ་མ་5་དང་སྐར་མ་20་སླེབས་ཡོད་རེད་ད་ར། ཆུ་ཚོད་1་དང་ལྷག་ཙམ་ཅིག་ཆུ་ཚོད་1་དང་ལྷག་ཙམ་ཅིག་ཊ་ཕིག་ལ་ལྷག་སོང་ར། ནང་ལ་དཔེ་ཏོག་ཙམ་ཅིག་ག་ལ་བ་ཆུ་ཚོད་5་དང་སྐར་མ་20་སླེབས་ཡོད་ར། 5་དང་སྐར་མ་20་སླེབས་དུས་ཙམ་པ་6་པ་ཡོད་ཙམ་ཅིག་ལ་སླེབས་སོང་ར། བྷས་སི་ཊེ་ཤན་ལ། ཨ་ནི་བྷས་དེ་མར་བབས་ནས་སྦྱིན་བདག་ལ་ཕོན་བཏང་ལ་ས། མར་སླེབས་ན་སླེབས་ས་ནས་ཕོན་བཏང་ལ་ས། ཨ་ནི་སྦྱིན་བདག་ལ་ཕོན་བཏང་དང་ཨུ་བར་བཏང་སོང་ར། ནང་ལ་ཆུ་ཚོད་7་པ་སླེབས་རེད་འདུག་7་པ་ཟིན་འགྲོ་ཙམ་ཅིག་ནང་ལ་སླེབས་སོང་ར། ཨ་ནི་ནང་ལ་སླེབས། དུག་ལོག་དེ་ཚོ་བརྗེ་པོ་བརྒྱབ། གྲོད་ཁོག་ཡོད་ཏོག་ཙམ་ར། བློ་བཟང་ཁ་ལག་བཟོས་ཤག་ར། འོ་དེ་འབྲས་དང་ཨ་ལུ་ཕག་ཤ་ཞིག་འདུག་འོ་དེ་ཟ་ཡིན་ར། ཏོག་ཙམ་བསྡད་ཡིན་ར། ཨ་ནི་རྦད་ཁོ་རང་ཉོབ་ཏོ་ཆགས་ཤག་ཉོབ་ཏོ་ཆགས་ནས་གཉིད་ཁོ་རང་ཤོར་ཤག་ར། གཉིད་ཁོ་རང་ཤོར་ཤག་ཁ་ཅིག་ན་ཕ་གི་ལ་དཔེ་ཡ་མ་ལ་ཁང་པ་ནང་ལ་མི་ག་ཅིག་ནང་ལ་ཉལ་ན་ང་ཅེ་གཉིད་ཁུག་མི་འདུག་ར། འོ་དེ་པོ་རོབ་ལེམ་རེད་ཤག་སོ་སོ་ནང་ལ་སླེབས་ན་ནས་མི་འདུག་ཨ་རམ་ལྷོད་ལྷོད་སེམས་པ་སྐྱིད་པོ་འདུག་ཡ། གཉིད་ཡག་དྲག་ཁུག་འདུག་ར། ཁ་ལག་ཟ་ས་ཅིག་ཉལ་ཡིན་ར། ཆུ་ཚོད་8་པ་བར་གཉིད་ཤོར་ཤག་མཚན་གྱི། 8་པ་བར་གཉིད་ཤོར་ཤག་ཨ་ནི་དཔེ་གཟུགས་པོ་ལྷོད་ལྷོད་འདྲ་བོ་ཅིག་ཆགས་སོང་ར། ཨ་ནི་འོ་འདྲ་བོ་རེད། ཡང་དགོང་དག་མཚན་ལ་ཡར་ལངས་བྱས་ཏོག་ཙམ་ལྟད་མོ་འདྲ་བོ་ལྟ་ཏོག་ཙམ་བསྡད་ཡིན་ར། ཡང་མང་པོ་ཉལ་ཚར་བ་ཡང་གཉིད་བྲོ་མི་འདུག་ར། ཨ་ནི་འོ་འདྲ་བོ་རེད་ཤག་དང་པོ་ག་ཅིག་སི་ཅུ་ཨེ་ཤན་དེ། ཨ་ནི་ད་རིང་ག་ཅིག་དེ་ག་རེ་ལབ་ན། ད་ད་རིང་ངས་བློ་བཟང་ག་ལ་བསམ་ན། ཁ་སང་ན་ཁ་སང་ང་ཝེ་ཀེ་ཤན་དེ་ལ་ག་པར་ཅིག་འགྲོ་ཡ་རག་མ་སོང་ཡ། བློ་བཟང་ན་ཨ་ནི་འདི་ག་ལ་པུ་ར་ནང་ལ་ཉི་མ་བཞི་ལྔ་ཅིག་པུ་ར་ནང་ལ་བསྡད་བསྡད་ར་ཡ། ང་ག་པར་ཅིག་འགྲོ་ཡ་རག་མ་སོང་ར། འདི་ག་ལ་གནམ་གཤིས་ཡག་པོ་འདུག་ཨ་ནི་འདི་ག་ལ་འདི་ལ་ས་མར་རེད། ཏོག་ཙམ་ཡང་མ་འཁྱམ་འཁྱམ་འགྲོ་ན་ཏོག་ཙམ་སྐྱིད་པོ་འདུག་ཞེ་པ་ཡང་དགུན་ཁ་སླེབས་ན་ཡང་འགྲོ་ཡ་རག་མི་འདུག་འོ་འདི་བྱས་ནས་ང་དེ་རིང་ཧེམ་ཊོན་ལ་འགྲོ་དགོས་བསམ་སོང་། ཨིསི་ཧེམ་ཊོན་ལ་ར། ཨིསི་ཧེམ་ཊོན་དེར་མ་དེ་འཁྱམ་ག་འགྲོ་དགོས་བསམ་སོང་། ཁ་ཅིག་ན་ཁ་སང་ངེད་ཀྱི་སྦྱིན་བདག་ཁོང་ཚོ་གི་ལབ་དུས་ཙམ་པ་ཨིསི་ཧེམ་ཊོན་དེར་མ་རྒྱུག་འཁྱམ་ས་ད་ལྟ་དཔེ་ཡག་པོ་ཡོད་རེད་ལ། ཝའི་ནེ་རི་དང་ཨ་ནི་བིཆ་དང་ཁ་ལག་ཟ་ས་འདྲ་བོ་དང་ཤོ་པིང་བྱེད་ས་དེ་ཚོ་དཔེ་ཡག་པོ་ཡོད་རེད། རྒྱུག་ལ་ཟེར་ར། ནང་ལ་གནམ་གཤིས་དཔེ་ཡག་པོ་འདུག་ནང་ལ་ད་ག་བསྡད་དེ་ནི་ག་བྱེད་དགོས་རེད། འཁྱམ་ག་རྒྱུག་ལ་ཟེར་ར་ཡ། འཁྱམ་ག་རྒྱུག་ཁ་སང་ཝེ་ཀེ་ཤན་དང་ཁྱོད་འགྲོ་ཡ་རག་ཡ་མ་རེད་པ་ཟེར། བློ་བཟང་ན་ཡ་དེ་བཞིན་ནང་བསྡད་རེད་པ་ཟེར། ད་ད་ལྟ་གནམ་གཤིས་ཡག་པོ་ཡོད་དུས་ཙམ་པ་ལ། གནམ་གཤིས་ཡག་པོ་ཡོད་དུས་ཙམ་པ་ལ་ནང་ལ་འཛུལ་དེ་ནི་ཆོ་ཡོད་མ་རེད་ཟེར་ར། དེ་ནི་ཕྱི་ལོགས་མར་ཐོན་དེ་འཁྱམ་ག་རྒྱུག་ཟེར། ཁྱོད་རང་བི་ཌིའོ་བཟོ་གི་ཡོད་རེད། ཡུ་ཊུབ་ལ་ཀོན་ཊེན་ཊི་གསར་པ་ཅིག་རག་འགྲོ་གི་རེད་ལ་ཟེར་ར། ཨ་ནི་དེ་ཕ་གི་ལ་ཉི་མ་བི་ཌིའོ་མང་པོ་ག་བ་ག་ས་ལ་འཁྱམ་ག་འགྲོ་ན་ཁྱོད་བི་ཌིའོ་མང་པོ་བཟོ་ཡ་རག་གི་རེད་ཟེར་ར་ཡ། ཨ་ནི་ས་ཆ་གསར་པ་འདྲ་བོ་བྱས། ཨ་ནི་མི་དེ་ཚོ་ཡིན་ན་བ་ནི། དེ་རང་ཅག་རང་ཅག་ནང་ལ་རང་བསྟན་དེ་ན་འཇོག་ཚོགས་འདུག་ཡ། མི་ལྟ་མཁན་ཉོབ་པོ་ར། ང་ཚོ་ཡིན་ན་བས་མི་ཁ་ཤས་རང་ཅག་ལ་ལྟ་དེ་ཉོབ་པོ་འདུག་འོ་འདི་བྱས་ནས་ད་དེ་རིང་ངས་བློ་བཟང་ག་ལ་ལབ་ན། ད་ད་རུང་ཞོགས་ཇ་ཟ་བྱས་ཨ་ནི་ང་ཚོ་ཐོན་འགྲོ་གི་ལབ་ཡིན་པ། ཧེམ་ཊོན་ལ་ཆུ་ཚོད་2་དེ་རེད་ཤག་ར། ཧེམ་ཊོན་ལ་འགྲོ་ཡར་མར་ཨེགས་པི་ལོར་བྱས་ཡར་མར་འཁྱམ། ཨ་ནི་ཚང་མ་འཁྱམ་ཚར་པུ་ར་བྱས་ན་བྱས་ན་ང་འགྲོ་ཚར་ན་ཨ་ནི་ལོག་ཡོང་དགོས་གཞན་པ་ཡ། ཡང་འཁྱམ་ས་གཞན་པ་དེ་འདྲ་མང་པོ་འདྲ་བོ་ཡོད་བྱས་ཨ་ནི་ཕྱི་པོ་འདྲ་བོ་ཆགས་ཡ་ནི་བྱེད་ཀྱི་བསམ་ན་ཕར་དགོང་དག་བསྡད་ཤོག་ལབ་ཡིན་པ། ཧོར་ཟ་ཁང་ནང་ལ། དགོང་དག་ཕར་ཟ་ཁང་ནང་ལ་བསྡད། ཨ་ནི་སང་ཉིན་ཞོགས་ཀས་བྷི་རེག་ཕ་སི་ཊི་འདྲ་བོ་ཟ། ཨ་ནི་མར་ལོག་ཡོང་དགོས་ལབ་ཡིན་པ། ཕར་ཆུ་ཚོད་ཡུན་རིང་ཐག་རིང་པོ་ནི་འགྲོ་གི་མི་འདུག་ཆུ་ཚོད་2་ཙམ་རེད་ཤག་ར། ཨ་ནི་ཨོན་ཌོབ་ཨོན་ཌོབ་བྱེད་དགོས་ལ། ད་ངས་བློ་བཟང་ལངས་ལས་མ་དེ་རིང་ཧེམ་ཊོན་དེ་ཨིསྟ་ཧེམ་ཊོན་མ་འཁྱམ་ག་འགྲོ་དགོས་ལས། ཁ་ཅིག་ལ་ན། ད་ལྟ་འདིའི་དུས་ཚོད་དེ་གནམ་གཤིས་དཔེ་ཡག་པོ་འདུག་ཨ། གནམ་གཤིས་དཔེ་ཡག་པོ་བྱས། ཨ་ནི་འདི་ག་ལ་ནང་ལ་བསྡད་དེ་ན་ཆོ་མི་འདུག་ཡ། ཁ་ཅིག་ལ་ན། ཁ་སང་ང་ཝེ་ཀེ་ཤན་སླེབས་ཡོད་ད་དེ་ཡ་མ་ཅེ་འགྲོས་ར་མ་ཟ་ར། ཨ་ནི་འོ་འགྲོ་ཆུ་ཧ་གོ་ས་བློ་བཟང་ན་བྱས་ནང་ལ་བསྡད་ར། གནམ་གཤིས་ཡག་པོ་བྱས། ནང་པོར་འཛུལ་དེ་ན་ཆོ་མི་འདུག་ཡ། ཨ་ནི་དེ་བྱས་ན་ང་རང་བི་ཌིའོ་བེ་ནི་དེ་བཟོས་དགོས་ར་ཡ། ཀོན་ཊེན་ཊི་ཡག་པོ་དེ་ཅག་རག་གི་མི་འདུག་ར། ཨ་ནི་འོ་འདི་བྱས་ནས། འོ་འདི་བྱས་ནས་ང་ད་ཕྱི་ལོགས་ཧེམ་ཊོན་འདྲ་བོ་ཞིག་ལ་འགྲོ་སྐོར་རྒྱབ་འཆམ། ཨ་ནི་དེ་རིང་མ་ལ་བྱུང་ན་ང་ནོར་ཕོག་ངའི་སྦྱིན་བདག་ཁོང་ཚོ་ནང་ཡོད་ས་དེ་མ། སྦྱིན་བདག་ཁོང་ཚོ་ནང་ཡོད་ས་གི་གཡས་གཡོན་དེ་བ་ལ་འཁྱམ་ས་དཔེ་མང་པོ་ཡོད། ང་ཁ་སང་འགྲོ་ར། ཝའི་ནེ་རི་དང་དེ་འདྲའི་དཔེ་མང་པོ་འདུག་ར། ཨ་ནི་འོ་དེ་ནི་མ་ལ་འཁྱམ་འཁྱམ་འགྲོ་ད། ལང་ཀ་ལ་གལ་སྲིད་ཧེམ་ཊོན་པུ་ར་འཁྱམ་ཚར་ན་ཨ་ནི་ཞོར་དུ་ལ་མ་ནོར་ཕོག་ལ་སླེབས་བཞག་གོ་བསམ་ས། ནོར་ཕོག་དེ་མ་སྐོར་རྒྱག་འཁྱམ་ས་དཔེ་མང་པོ་རེད། འོ་དེ་ནི་མ་འགྲོ། ཨ་ནི་ཁ་ལག་འདྲ་བོ་ཟ་ཅིག་ས་ཆ་དེ་གསར་པ་རུ་མཐོང་གི་ར། ཨ་ནི་འོ་དེ་བྱས་ནས་ད་དེ་རིང་བློ་བཟང་གཉིས་འགྲོ་དགོས་བསམ་སོང་། ཨ་ནི་འོ་འདྲ་བོ་རེད། ད་ད་ལྟ་ཁོ་བྷྲེག་ཕ་སི་ཊི་འདྲ་བོ་བཟོས་ཏེ་བཞག་ར། བྷྲེག་ཕ་སི་ཊི་འདྲ་བོ་ཅིག་བཟོས་ཟ། ཨ་ནི་ང་ཚོ་འཆམ་འགྲོ་ཡིན་པ། ག་ཅི་ལབ་ན་ནང་ནི་གཙང་མ་འདྲ་བོ་ཅིག་རེད་ར། གསང་སྤྱོད་ཁྲུས་ཁང་ནི་ངས་བཀྲུས་ཚར་ཡིན། ཨ་ནི་གཟའ་ཉི་མ་སྔ་ས་སླེབས་ན་ཨ་ནི་ནང་ལ་ཝེ་ཀིའུམ་དུ་བཏང་གཅིག་པོ་བྱས་མ་ད་ཕྱི་མ་ངའི་ནང་དེ་ད་སྤྱིར་བཏང་ནས་གཙང་མ་འདྲ་བོ་ཅིག་རེད། ནམ་རྒྱུན་ནས་རྟག་པར་གཙང་མ་བཟོས་ཡོད་འདི་གོ་ར། ཉི་མ་ཉི་མ་འགྲོ་ཝེ་ཀིའུམ་འགྲོ་བཏང་ཕྱི་ད་འགྲོ་རྒྱབ། ཅིག་ཛ་ར་ཛུ་རུ་བཅད་བསྡད་གོ་མ་རེད་ར། གཙང་མ་བཞིན་བསྡད་གོ་ར། ཨ་ནི་འོ་འདི་བྱས་ནས་གཙང་མ་འདྲ་བོ་གཙང་མ་འདྲ་བོ་ཡོད་ར། ད་ནང་ཨེ་འདྲ་ཚོ་ཧ་ལས་མེན་འདི་ད་སྡུག་ཤོས་དེ་གསང་སྤྱོད་ཁྲུས་ཁང་ར། ཡིན་ནའི་གསང་སྤྱོད་ཁྲུས་ཁང་འདི་ད་ཕྱི་ད་ནས་ང་ཚོ་གཙང་མ་ཡོད་པ་རེད། ངས་ཅིག་རྟག་པར་གཙང་མ་ཡོད་ར། ང་མཐོང་བ་དང་ཕྱི་ད་རྒྱབ་མཐོང་བ་དང་ཕྱི་ད་རྒྱབ་བྱེད་ཀྱི་ཡོད། ཨ་ནི་འོ་འདི་བྱས་ནས། ད་ལྟ་ད་ཅི་རོབ་ཙམ་ཅིག་ད་ཅི་ངས་ཀྱི་གཙང་མ་བཟོས་ཏེ་བཟོས་ཚར་ཚང་མ། ཨ་ནི་ངས་ཀྱི་ཕྱི་ལོགས་མེ་ཏོག་དེ་ཚོ་ཅིག་སྟོན་སོང་དྲན་པ་ཅིག་ཨ་ནི་ངས་ཀྱི་མེ་ཏོག་དེ་ཚོ་དཔེ་ཡག་པོ་སྐྱེས་ཡོད་ར་དེ། ངས་ཀྱི་མེ་ཏོག་དེ་ཚོ་དཔེ་ཡག་པོ་སྐྱེས་ཡོད་རེད་དེ། ཚང་མ་འདི་ལྟ་དང་དོ་བུ་ཀེ་དེ་ཚོ་པུ་ར་ཨེ་འདྲ་ཆེན་པོ་ཆགས་རེད་དེ། འདི་མེ་ཏོག་དེ་ཁ་སང་ས་གསར་པ་བླུགས་ནས་བྱས་མེ་ཏོག་དེ་ཚོ་དཔེ་ཡག་པོ་སྐྱེས་སོང་དེ། གུ་ལབ་དེ་ཚོ་དཔེ་ཡག་པོ་སྐྱེས། ཨ་ནི་དེ་གསར་པ་ནི་མང་པོ་སྐྱེས་ཡོང་འདུག་ར། ཨ་ནི་དེ་མེ་ཏོག་དེ་བྱས་དེ་བ་ལ་ད་བློ་བཟང་ག་རེ་བཏབ་ཡིན་ན་གང་སེ་མེད་སབ་ཇི་འདྲ་བོ་ཡིན་ས་རེད། ཨ་ནི་དེ་མེ་ཏོག་དེ་ཁ་ཕྱེ་འདུག་ད། ཨ་ནི་དེ་རྒྱབ་ལོགས་ལ་སེ་བན་བཏབ་བཞག་རེད། ངས་ཁ་སང་བཏབ་སོང་ཨ། ཨ་ནི་དེ་མེ་ཏོག་དེ་ཁ་སང་ཚང་མ་ཤི་སོང་ད་ར། ད་ད་ལྟ་དེ་གསར་པ་སྐྱེ་འོང་དེ་ནང་ལོགས་ནས་དཔེ་གསར་པ་མང་པོ་དཔེ་སྐྱེ་འོང་དེ། ངས་ནི་ཁ་སང་ད་གསར་པ་ཤི་སོང་འཕྲོ་བརླག་འགྲོ་སོང་བསམ་ས་ཡ་ཡ་ཁོ་རང་སྐྱེ་འོང་འདུག་ཨ་ནི་ཁོ་རང་གསར་པ་སྐྱེ་ཡོང་འདུག་འགྲིག་ཤག་ཡག་པོ་སྐྱེ་ཡོང་འདུག་ཨ་ནི་འདི་ག་ལ་འདི་ཊ་མ་ཊར་ཁ་སང་ངས་བཏབ་རྒྱུ་དེ་ཊ་མ་ཊར་དཔེ་ཆེན་པོ་ཆགས་ཤག་དེ་ད་འདུག་དོ། ཨ་ནི་རྗེས་ནས་ཡང་རྒྱུག་པ་བཏང་དགོས་ཐུག་ན་འདི་ལ་དེ་ཟི་མ་ང་བཏང་ཡིན་པ། ཨ་ནི་འདི་རེད་དྷ་ནི་ཡ། དྷ་ནི་ཡ་སྐྱེས་དེ་ཡོད་རེད། ཨ་ནི་དེ་མེ་ཏོག་དེ་ངས་གསར་པ་བཏབ་ཡིན་ར། དེ་ཊ་མ་ཊར་ཡོད་རེད། ཨ་ནི་འདི་གང་མེ་ཏོག་དེ་ཚོ་དཔེ་ཡག་པོ་སྐྱེས་ཡོད་རེད། ཆེན་པོ་ཌ་ལི་ཡ་དེ་ཚོ་དཔེ་ཆེན་པོ་སྐྱེས་ཡོད་རེད། ད་ཌ་ལི་ཡ་དེ་ཚོ་དེ་མེ་ཏོག་ཤར་ནས་དེ་བྱེད་རོགས་འདུག་ཨ་ནི་དེ་མེ་ཏོག་དེ། ཇི་རེ་ནི་ཡམ་ལབ་དེ། དེ་མེ་ཏོག་དེ་ང་དཔེ་དགའ་བོ་ཡོད། དེ་མེ་ཏོག་དེ་ང་ཕེ་བ་རིཊ་ཡིན་པ། དེ་མེ་ཏོག་དེ་ངས་མ་ཕེ་བ་རིཊ་ངས་མང་པོ་དཔེ་ཉོས་ཡིན་པ། གཅིག་གཉིས་གསུམ་བཞི་འདུག་ཨ་ནི་གཅིག་དེ་འདུག་འདི་ཕཱམ་དེ་གི་སྦྱིན་བདག་དེ་གི་སྤྲད་རྒྱུ་རེད། ཕི་རི་ལ་སྤྲད་སོང་། ཨ་ནི་ངའི་གུ་ལབ་དེ་ག་འདྲ་ཡག་པོ་སྐྱེས་འདུག་ངའི་གུ་ལབ་དེ། མེ་ར་གུ་ལབ་ཨེ་ཟེ་ཀ་ནས་ཐུ་ར། ཨེ་ནི་བར་ཤ། གུ་ལབ་དེ། གུ་ལབ་ག་རེ་ཞིག་ལབ་པ་གུ་ལབ་ཡོད་འཇོག་བར་ཤ། དཀྱིལ་མ་ལ་མེ་མེ་བྱེད་མ་ལ་ས་ཕ་ལེ་རེ་ཤ་འཇོག་བློ་བཟང་གི་སྟབས་བདེ་ཙམ་པོ་ག་འདྲ་སྟབས་ཡིན་ན་གང་ཤ། དེ། དཀྱིལ་མ་ལ་གོ་ར་ཡ་ས་སའིཌ་ལོག་ལེ་རེ་ཤ། དེ་གུ་ལབ་དེ་ཆུང་ཆུང་དེ་རེད་ར། དེ་ཡག་པོ་དཔེ་སྐྱེ་འོང་དེ་དོ། ང་དེ་ཇུ་ལབ་དེ་ཇུ་ལབ་ས་གུ་ལབ་དེ་དཔེ་ནང་འགྲོ་འདུག་དེ་ཌ་ལི་ཡ་པ་ནི་ཡག་པོ་སྐྱེ་ཡོད་རེད། ཌ་ལི་ཡ་གཉིས་དེ་བློ་བཟང་ཁ་སང་ཧོམ་ཌི་པོ་ནས་སོས་ཉོས་ནས་བཏབ་རྒྱུ་ར་ཡག་ཡག་པོ་སྐྱེ་ཤག་དེ། དེ་དཔེ་ཆེན་པོ་ཆགས་ཤག་ཡོད་ཡོད་ཆེན་པོ་ཆགས་ཤག་ད། ཆེན་པོ་དཔེ་ཆགས་ཤག་ད་མེ་ཏོག་ག་དུས་ཐོན་ཡོད་ན་ཁ་ཤས། ཌ་ལི་ཡ་གཅིག་དེ་ཡོད་རེད། གཅིག་དེ་ཡོད་རེད། གཅིག་དེ་ཡོད་རེད། གཅིག་ཕ་གི་ཡོད་ར། ཨ་ནི་འདི་ཇེ་རེ་ནི་ཡམ་གཅིག་དེ་འདུག་དེ་ཀ་ལར་གཉིས་མིག་སི་བཏབ་ཡོད་རེད། ཨ་ནི་འདི་མེ་ཏོག་འདི་ཁ་སང་ཧོམ་ཌི་པོ་ཉོས་རྗེས་དེ་ཡག་པོ་དཔེ་སྐྱེ་ཡོད་རེད། ཨ་ནི་འོ་འདྲ་འདྲ་བོ་རེད། མེ་ཏོག་དེ་ཚོ་དང་ཚང་མ་ཡག་པོ་དཔེ་སྐྱེ་གི་འདུག་གནམ་གཤིས་དང་དེ་གི་བྱས་ནས་ར། ཨ་ནི་ཁ་སང་ང་ཚོ་གི་བྱིའུ་ཁ་ལག་སྤྲད་ས་དེ་ཁ་སང་དེ་པུ་ར་རྙིང་པ་ཆགས་ནས། ཆུ་ད་ཆར་པ་གི་བང་པུ་ར་བྱས་ནས་རྙིང་པ་ཆགས་ནས། བློ་བཟང་གིས་ཁ་སང་བྱིའུ་ཁ་ལག་སྤྲད་ས་གསར་པ་བཟོས་ཤག་ར། གསར་པ་བཟོས་ཤག་ཨ་ནི་མ་ཡིན་ན་ཁ་འདི་ནས་སྤེལ་ཡ་ད་ཁ་སྤེལ་ཡ་མེད་རྒྱུ་བྱས། ཨ་ནི་ཁ་ལག་འདྲ་བོ་སྤྲད་དགོས་ན་འདི་ཡ་ཁ་སྤེལ་ར། ཨ་ནི་ཁ་ལག་བླུག་ཡ་བྱོས་བ། ད་ལྟ་འདི་དཔེ་གུ་ཡངས་པོ་བཟོས་ཤག་ཁོང་ཚོ་ལྷོད་ལྷོད་བྱས་བསྡད་ནས་ཟ་ཡ་ཡོད། བློ་བཟང་གིས་འདི་གསར་པ་བཟོས་ཤག་ཁ་རྙིང་པ་དེ་གཡུག་ནས་གསར་པ་བཟོས་ཤག་དཔེ་ཡག་པོ་བྱུང་། ཁོ་རང་ཚོ་ལ་དཔེ་གུ་ཡངས་པོ་ཆགས་ཤག་ར། ཕར་ཕྱོགས་སུ་ཡོད་ཚང་མ་ལྷོད་ལྷོད་བྱས་བསྡད་ས། ཨ་ལ་ཡག་པོ་དཔེ་བྱུང་ཤག་ ཨོ་འདྲ་བ་རེད། ད་ངེད་ཀྱི་མེ་ཏོག་ག་ཅིག་ཨབ་ཌེཊ་དེ་ཨེ་འདྲ་བ་རེད། ཨ་ནི་དེ་འདྲ་འདྲ་བ་རེད། མེ་ཏོག་དེ་ཚོ་ཡག་པོ་དཔེ་སྐྱེས་ཤག་སེ་བན་དང་དེ་ཚོ་དཔེ་ཡག་པོ་སྐྱེས་ཤག་སེ་བན་སབ་ཇི་དེ་ཚོ་ཡག་པོ་སྐྱེས་ཡོང་འདུག་ར། ཨ་ནི་ངེད་ཀྱི་ཨིན་ཌོར་ག་ཅིག་པི་ལན་དེ་ཚོ་ད་དེ་ཡག་པོ་དཔེ་སྐྱེས་ཡོད་རེད། ད་དཔེ་ཁ་ལོ་རེད། གྲོ་ལ་ཅག་མ་འགྲོ་བྱས་ནས་དཔེ་ཡག་པོ་སྐྱེས་ཡོད་རེད། ངས་ཁྱོད་ཚོ་རོབ་ཙམ་སྟོན། དེ། ཁ་སང་ངས་ནང་ལ་སླེབས་ནས་མེ་ཏོག་ཚོ་ཕར་ཆུ་བླུགས་ཡིན་པ། མེ་ཏོག་དེ་ཚོ་དེ་མེ་ཏོག་དེ་དཔེ་ད་ཆེན་པོ་དཔེ་ཆགས་ཤག་ར། ཨ་ནི་དེ་ལ་དེ་ཁ་སང་ངས་ཏེ་ཏྲ་ཅོ་ནས་ཉོས་དེ་ལབ་དེ་ཆེར་འགྲོ་ཤག་དེ་གཅིག་བྱས་དེ་གཅིག་བྱས། ཨ་ནི་དེ་ཟ་བ་སྐྱེ་ཡོང་འདུག་ཨ་ནི་དེ་ཚོ་དེ་འདྲ་རོབ་ཅིག་ར་ཨབ་ཌེཊ། ཨ་ནི་དེ་བྱས་ཨ་ནི་དེ་ངས་ཁ་སང་ཏེ་ཏྲ་ཅོ་ནས་ཉོས་ཡིན་པ། དེ་བྱས་དེ་བྱས། ཨ་ནི་དེ། ཕ་གི་ལབ་དེ་དེ་བ་ནས་དཔེ་ཆེན་པོ་ཁྱག་འདུག་པི་ལན་དེ་ང་ལ་མང་པོ་དཔེ་ཡོད་རེད། དེ་དོ། ཨེ་འདྲ་འདྲ་བོ་རེད། བློ་བཟང་གི་བྲེག་ཕ་སི་བཟོས་ཚར་ཤག་བྲེག་ཕ་སི་ག་བློ་བཟང་། བག་ལེབ་དང་ཀི་རིམ་ཅིས་འདྲ་བོ་བླུགས་བཟོས་ཤག་ར། ཁ་སང་བི་ཌིའོ་འགྲོ་མི་འདུག་ད་བློ་བཟང་། ཨོ། ཨ་ནི། བ་དུམ་དེ་ཚོ་ཚང་མ་བཀྲུས་གཙང་མ་བཟོས་ཚང་མ་ཚར་སོང་ར། ཚང་དེ་རེ་བཟོས་ཚར་ཡིན། ཨ་ནི་ཉལ་ས་ནས་གཙང་མ་འགྲོ་རེད། ཁ་ཤས་ན་ན་བློ་བཟང་ཁ་སང་བློ་བཟང་འདི་ཉལ་ཡོད་མ་རེད། ཁོ་ལི་ཝིང་རུམ་གི་ས་སྟེང་ང་ལ་ཉལ་རེད། ཉི་དེ་ཉལ་གི་མེད་ལ་ས། ཨ་ནི་དེ་ཨེ་འདྲ་གཙང་མ་རེད། ཨ་ནི་དེ་གཙང་མ་འགྲོ་བ་ཅིག་རེད། དེ་དེ་གཙང་མ་ཡིན་པ་ར། ཨ་ནི་ཨེ་འདྲ་རེད། ད་ང་ཚོ་བྲེག་ཕ་སི་ཟ། བྲེག་ཕ་སི་ཟ། ཨ་ནི་ཧེམ་ཌེན་ལ་འགྲོ་ཡིན་པ། ཁ་ཅིག་ལ་གནམ་གཤིས་ཡག་པོ་ཞིག་ནང་བསྡད་ན་ཆོས་ཆད་མི་འདུག་ཡ། འདི་ཕྱི་ལོགས་ཏོག་ཙམ་འགྲོ་ན་ང་རང་ཨེཊ་ལིསཊ་ཡང་བི་ཌིའོ་པ་ནས་བཟོ་ཡ་རག་གི་ར་ཀོན་ཊེན་ཊ། ནང་པོ་བསྡད་ན་ཡང་ད་རང་ཡ་མ་ཡ་མ་བྱེད་ན་མི་གིས་ཞེ་དྲག་ལྟ་གི་མི་འདུག་ར། ཉོབ་གི་ཡོད་ས་རེད། ཡ་ཡ་བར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 ་འོ་དེ་རང་རེད་ཤག་ལ་བསམ་གྱི་རེད་ཤག་འོ་དེ་བཞིན་ད་ང་ཏོག་ཙམ་ཞིག་ད་ལྟ་ས་མར་འདི་ལ་གནམ་གཤིས་ཡག་པོ་གནམ་གཤིས་ཡག་པོ་འདུག་འོ་དེ་བཞིན་ནས། ཕྱི་ལོགས་དེར་མ་ཏོག་ཙམ་སྐོར་ར་བརྒྱབ་ནས་འཁྱག་པ་འགྲོ་དགོས་བསམ་སོང་། ཨ་ནི་ང་རང་བི་ཌིའོ་པ་ནས་བཟོས་གང་ཐུབ་ཐུབ་གང་ག་ཚོད་ཀེབ་ཅར་བྱེད་ཐུབ་ཚོད་ངས་བྱེད་དགོས་ར། ཨ་ནི་འོ་འདྲ་རེད། Stay tuned. ཨ་ནི་ཧེམ་ཌེན་ལ་འགྲོ་ཡ་ཡིན། ཨ་ནི་ཧེམ་ཌེན་ལ་མཇལ་ཡོང་། ད་ལྟ་ང་ཚོ་གྲ་སྒྲིག་བྱས་ནང་ལ་ཐོན་འགྲོ་ར། ཨ་ནི་འོ་འདི་དུས་ཙམ་པ་ལ་ཨ་ནི་ཁྱོད་རང་ཚོ་ལ་ངས་ཀྱི་བི་ཌིའོ་བཟོ་གི་བཟོ་གི་བྱེད་དགོས་ར་དེ་རེད། ཨོ་ཁེ། ཨ་ནི་ stay tuned. ཧེ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ཐོན་འགྲོ་ཡ་འདུག་གྲ་སྒྲིག་བྱས་ནས། དེ་ལ་ཀོག་རྒྱག་ནས་འཁྱེར་ཡོད། ཨའི་སི་ཀོག་ད་འགྲོ་དེ། དེ་རིང་ང་དེ་འཇག་མ་དེ་གྱོན་ཡིན་པ། ཁ་སང་དེ་ཤིང་ཉིན་ཉོ་རྒྱུ་དེ། འོ་དེ་གྱོན་ཡིན། ད་ཐོན་འགྲོ་ཡིན་འདུག་ཉི་མ་ཡོད་བྷ་རའི་ཊི་རེད། ད་དེ་ག་རེ་ན་ཐོན་འགྲོ་ཡིན། ངས་ཨེལ་བི་བེག་ཆས་དེ་འཁྱེར་ཡོད། ཁ་སང་ཅ་ལག་ཏོག་ཙམ་ཕྱི་ལོགས་མར་འགྲོ་དུས་ཙམ་པ་ལ་ཅ་ལག་ཏོག་ཙམ་མང་ཙམ་བླུགས་དགོས་འདུག་ཨ་ཙི། ཉི་མ་ཨེ་འདྲ་བྷ་རའི་ཊི། ཨོ་ཁེ། བེག་ཆས་དེ་འཁྱེར་མ་དེ། ཨེལ་བི་ག་ཆ། ཁ་སང་ཅ་ལག་ཏོག་ཙམ་མང་ང་ཤོང་གི་འདུག་ཨོ་འདི་རེད་རེད། ད་མོ་ཊ་ནང་འཛུལ་ཚར་ཡིན། མོ་ཊ་ནང་འཛུལ་ཚར་ཡིན་པ་ད་ལྟ་ར། ད་ལྟ་ང་མིག་ཤེལ་དེ་གྱོན་ཡོད། ཁ་སང་དེང་སང་མིག་དེ་ཏོག་ཙམ་བདེ་པོ་མི་འདུག་མིག་དེ་མིག་ཤེལ་དེ་གྱོན་ན་ཏོག་ཙམ་རི་ལེག་སི་ཐོབ་ཅིག་རག་འདུག་གཞན་པ་ཁ་སང་མིག་ཤེལ་དེ་མ་གོན་མ་གོན་མ་གོན་དེ་ར། ཡོད་ང་ལ། ཨ་ནི་ཨོ་འགྲོ་ཁ་སང་ཉི་མ་ང་ལོན་ཌྲི་པེ་བཞག་ཞེས་ར་ལེན་ཡ་དྲན་པ་བརྗེད་བཞག་གས། ལོན་ཌྲི་དེ་ལེན་ནས་ག་འདྲས་པོར་བཞག་ནས་འཁྱེར་འགྲོ་ཡིན་པ། ཧེ་གལ་སྲིད་དུག་ལོག་བརྗེ་པོ་རྒྱག་ད་རེད་ན་བརྗེ་པོ་རྒྱག་ཆོག་ཡ་ར། ང་དེ་ང་རང་དུག་ལོག་གྱོན་ཡ་ཚང་མ་འཁྱེར། གལ་སྲིད་བསྡད་ན་ར་ད་ཕ་གི་ལ། ཨ་ནི་མ་བསྡད་ན་དགོང་དག་ཚུར་ལོག་སླེབས་བྱས་ནས་གཞན་པ་ཡང་ཡར་མར་ཏོག་ཙམ་ལྷོད་ལྷོད་ཅིག་འཁྱམ་དགོས་ཡོད་ན་ཉི་མ་གཅིག་བསྡད་བྱས་ཨ་ནི་སང་ཉིན་ལྷོད་ལྷོད་ཅིག་མར་ལོག་སླེབས་ཡིན་པ། ཐག་རིང་པོ་ཞེ་དྲག་མ་རེད་དོ། ཆུ་ཚོད་2་འདྲ་པོ་རེད་ཤག་འོ་འདྲ་རེད། ང་ཚོ་དང་པོ་ལོན་ཌྲི་དེ་ལེན་ག་འགྲོ་ཡིན་པ། ཁ་སང་ལོན་ཌྲི་དེ་ཉུང་ཉུང་ཅིག་ཡོད་རེད། མང་པོ་ཡོད་མ་རེད། ངས་དེ་འདི་འཇག་མ་དེ་གྱོན་ཡིན་པ། ཁ་སང་ཁྱོད་ཚོ་ཧ་གོ་ཅིང་ཨན་བོག་སིང་བྱས་ཙང་ཤེས་ནི་ད་ཅི་ག་འདྲ་ཡག་པོ་འདུག་སྙིང་རྗེ་མོ་འདུག་སུ་གིས་ཤེས་ནི་ཉོས་ལ་ནི་སུ་ལ་གི་རེད་ད། ཡག་པོ་སྙིང་རྗེ་མོ་ཀོ་ཊོན་ག་ཅིག་བྱས་དཔེ་ཡག་པོ་འདུག་དཔེ་འཇམ་པོ་འདུག་དེ་ད་ལྟ་དེ་ དུས་ཚོད་དེ་ལ་གྱོན་དཔེ་ཡག་པོ་འདུག་འོ་དེ་འདྲ་འདྲ་བོ་རེད། ད་ད་ལྟ་ལོན་ཌི་དེ་ནས་ཨ་ནི་ང་ཚོ་ཐོན་འགྲོ་ཡིན་ར། ཨ་ནི་ལམ་ཁ་ཕྱེད་ཀ་དེ་བ་ལ་སླེབས་ན་ཨ་ནི་ངས་ང་ཚོ་ག་པར་སླེབས་སོང་ངས་བི་ཌིའོ་ཅིག་བཟོས་འོང་ར། དེ་ཞིག་ད་ལྟ་ད་གས་བཟོས་ན་གས་བྱས་མི་འདུག་ལ་ཡས་གས་མི་འདུག Okay, stay tuned. ཧ་ལོ། ད་ང་ཚོ་འགྲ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 ོ་བྱས་ད་དེ་སླེབས་སོང་། Southampton། Southampton སླེབས་སོང་། ཨ་ནི་ང་ཚོ་དང་པོ་སའུ་ཐི་ལ་ཏོག་ཙམ་འགྲོ་སྐོར་ར་རྒྱབ། ཨ་ནི་གྲོད་ཁོག་ལྟོགས་ན་གཅིག་ཟ། ཨ་ནི་དེ་ནས་ང་ཚོ་ཨིསི་ཧེམ་ཊོན་ལ་འགྲོ་ཡ་ཡིན། ད་ལྟ་དང་ཤོས་དེ་དེ་སའུ་ཐི་སླེབས་འདུག་སའུ་ཐི་ནས་ཏོག་ཙམ་སྐོར་ར་རྒྱབ། ཨ་ནི་ཨིསི་ལ་འགྲོ་ཡ་ཡིན། སའུ་ཐི་ཧེམ་ཊོན་ང་ཚོ་སླེབས་མ་ཡིན་ནོ། སའུ་ཐི་ཧེམ་ཊོན་ང་ཚོ་དང་པོ་ཨིསི་ལ་འགྲོ་ཡིན་པ། ཨིསི་ལ་འགྲོ་ཚེ་ཨ་ནི་སའུ་ཐི་ལ་ང་ཚོ་ད་ག་འདྲ་འདུག་སྐོར་ར་རྒྱག་འགྲོ་ཡིན་པ། སི་ཊར་བག་སི་མ་དེ་སི་ཊར་བག་སི་ལ་འགྲོ། ཀོ་ཧྥི་ཅིག་ཉོས་ཅིག་ཕྱི་ལོགས་ཏོག་ཙམ་དེ་བྱེད་མང་ཚོ། ཕི་ཛི་ཀལ་ཐེ་ར་པི་ཅི་ཟེར་ཞིག་འདི་ནས་སོང་བ་མི་འདུག་ད་ལྟ་ཁོ་ཨེ་རའིབ་ལ་མ་སང་། ཡོད་ཚོད་རེད། ད་དེ་ནི་མ་རེད། ཚོང་ཁང་དུ་ཚོང་ཁང་དུ། Miles. You'll arrive. དེ་དོན་དེ་འདྲ་བོ་དང་ངས་སྦྱིན་བདག་ཁོང་ཚོ་གི་ཅིག་ས་ཆ་འདྲ་བོ་ཆེན་པོ་ཞིག་ཉར་སོང་། ཡོད་ཚོད་རེད། དེ་ཉི་མ་འདི་ས་ཆ་དེ་རེད། ཉི་མ་འདི་འདི་ས་རེད། དེ་ག་ཚོད་ལ་པར་ཀིང་འདྲ་ཞིག་ཕལ་ཆེར་བླུག་པར་བསམ་མི་འདུག་ཡིན་ཟེར་ན། ཡོད་ས་རེད། དཔེ་བླུག་ཡོད་ས་རེད། རི་ཛརབ་པར་ཀིང་ཞིག་འདུག་ཟེར། ད་ག་ཕྱི་ལོགས་འདྲ་ཞིག་འདུག་མི་འདུག་དེ་ལ་ཆེད་དུ་བླུག་པ། བླུག་ཤོག་དེ་བླུག་འགྲོ་ཤོག་དེ་ལ་ཆེད་དུ་བླུག་ཤོག་དེ་ད་ནི་མ་བླུག་ན་དེ་ག་རེ་ཚང་མ་གཅིག་གཅིག་འཛིན་པ་དེ་རེད་ཤག་ད་ནི་དེ་ལ་མ་བླུག་ན་རག་མ་རེད། པར་ཀིང་ཅིག་རག་སོང་། In 700 feet, turn left on Pine Street. 2 hour parking རེད་དེ། ཕལ་ཆེར་བླུག་དེ། ཏེས་ཏེ། ང་ཚོ་ཉི་མ་ཨེ་འདྲ་འདྲ་བོ་ཅིག་ལ་ཨ་ད་ངས་གི་2 hour parking རེད་དེ། ཕལ་ཆེར་བླུག་དེ། ཏེས་ཏེ། ང་ཚོ་ཉི་མ་ཨེ་འདྲ་འདྲ་བོ་ཅིག་ལ་ཨ་ད་ངས་གི་ཏག་ཏག་མདུན་དེ་ལ་བཀག་སྟེ་ཅ་པལ་ཉོ་ས་དེ་ལ། ཨོ་དེ་དེ། སེམས་མེད་དྲན་མེད། ཏག་ཏག་ཅིག་ང་ཉོ་དགོས་ཡ། ད་དེ་སའུ་ཐེམ་ཊོན་རེད་ཤག་དེ་པར་ཀིང་ཅིག་རག་སོང་། ག་རེ་དེ་པར་ཞིག་རེད་ལ། ང་ཚོ་ཨ་ཅེ་དེ་ནང་ལོགས་ལ་སེམ་ཨེ་ཌལ་མེན་ཟེར་གི་ཚོང་ཁང་དེ་ལ་ལྷམ་གོག་ཉོ་ག་མོ་དེ་ནང་ལ་ལྷམ་གོག་ཉོ་འདུག་དེ་བས་ན་ད་ཤ། དེ་ལ་པར་ཀིང་དེ་9 AM to 6 PM བར་དུ་ཨ། དེ་དང་འདི་མ་འགྲོ། གྲོགས་དང་བུ་མོ་དེ་ད་ལྟ་ང་ལ་དང་པོ་བུ་དེ་བྱེད་མཁན་དེ་བུ་མོ་དེ་མོ་དེ་བཞག་ལི་ཊལ་ནེག་ལི་ཊལ་ནེག་མ་རེད་ས་རེད། ང་ཚོ་པི་ཀལ་གཅིག་ཡོད་མེད་ཀུན་ལ། མོ་ག་ས། མེ་ཛ་དང་དེ་རིང་མ་ལ་ད་ཁོའི་མོ་ཚང་མ་འགྲོ་དགོས་སོང་། མོ་བི་གེན་ལ་ལས་ཀ་བྱེད་ཡོད་ས་རེད། ཨ་ལ། བི་གེན་ལས་ཀ་བྱེད་ཀྱི་ཡོད་ས་ཨ་ནི། དེ་ག་ས་ཊེན་ཞོན་ནི། ཨ་ལ། ཊེན་ཞོན་ནི་ལས་ཨ་ནི་དེ་ནས་མར་ཊེན་ཞོན་འགྲོ། 5:10འགྲོ་ང་34རེད་ཅི་ལ། འོ་དེ་ནས་ཨ་ནི་མོ་ས་བེ་ཞོན་ནང་དུ། ཨོ་ད་ང་ཚོ་དེ་སའུ་ཐེམ་ཊོན་ལ་ཏོག་ཙམ་སྐོར་ར་རྒྱག་ཡིན་པ། ཨ་ནི་ཚོང་ཁང་གཅིག་ནང་ལ་འཛུལ་ཡིན། ང་རང་དགོས་ཡའི་ཚོང་ཁང་དེ་ཏག་ཏག་ཅིག་རག་སོང་བ། ཨ་ནི་དེ་ལ་འཛུལ་ཡིན། ཨ་ནི་དེ་ལ་ག་རེ་ཉོས་ཡོད་མེད་དེ་རྗེས་ལ་ཨན་བོག་སིང་བྱེད་དགོས་ར། ཨ་ནི་ང་རང་འོ་འདི་ཉོ་དགོས་བསམ་དེ་ཏག་ཏག་འོ་འདི་ཚོང་ཁང་མདུན་ཁོ་རང་ལ་པར་ཀིང་བྱེད་ས་མདུན་ཁོ་རང་ལ་རག་སོང་བ། ཨ་ནི་སའུ་ཐེམ་ཊོན་དང་ཨེ་འདྲ་རོ་ཅིག་རེད་ཤག་ཞེ་དྲག་ཧ་ལས་ཁེལ་མི་འདུག་ཨ་ནི་འདི་ག་རེ་ཟ། ད་ད་ལྟ་ང་ཚོ་དེ་ཨིསི་ཧེམ་ཊོན་ཕྱོགས་ལ་འགྲོ་བསྡད་ཡོད། ཨིསི་ཧེམ་ཊོན་འདིར་མ་ག་འདྲ་འདུག་ལོ་སང་། ཁ་མ་ཚུ་ཤང་ར་སི་འགྲོ་འདུག་ཨ་ལེ། ད་ང་ཚོ་ད་ལྟ་ཨིསི་ཧེམ་ཊོན་ཕྱོགས་ལ་འགྲོ་བསྡད་ཡོད། ཆུ་ཚོད་ཕྱེད་ཀ་ཙམ་འགྲོ་དགོས་འདུག་ར། ཨ་ ཨ་ནི་སྔོན་མ་ང་ཚོ་ཨིསི་ཧེམ་ཊོན་ལ་འགྲོ་རེད། ཕ་གི་ལ་ཡང་ཚོང་ཁང་མང་པོ་འདུག་ཡ། ད་ཚོང་ཁང་གོང་ཆེར་ཆེ་ཚོད་པུ་ར་ཕ་གི་ལ་འདུག་ཨ་ནི་འོ་འདི་བྱས་ནས་ད་ད་ལྟ་འགྲོ་བསྡད་ཡོད། ཕ་གིར་ཏོག་ཙམ་ལྟ་ཡི་ར། ད་ཏོག་ཙམ་སྐོར་ར་རྒྱབ་ཅིག་ད་བློ་བཟང་གིས་ད་ལྟ་གོ་པྲོ་ནང་བི་ཌིའོ་བཟོས་ཡོད་རེད། ཨ་ནི་ཁ་ས་ཁ་ལག་འདྲ་བོ་ཅིག་ཟ་དགོས་བསམ་ཟ་ཡ། ཨ་ནི་ཕ་གི་ལ་མི་དཔེ་འཚང་ཁ་ར་ཤག་ཡོད་ཡོད་ར་ཤི་ར་ཤི་ར། ད་ང་ཚོ་ཕ་ཨིསི་ཧེམ་ཊོན་ལ་འགྲོ། ཨ་ནི་ཕ་གི་ནས་ཕ་གི་ལ་ང་ཚོ་ཁ་ལག་སླེབས་ད་ཁ་ལག་ཟ་འགྲོ་གི། དང་པོ་སྔོན་ལ་ཁ་ལག་འདྲ་བོ་ཅིག་ཟ། ཞོགས་ཇ་འདྲ་བོ་ཅིག་བྷ་རན་ཆི་འདྲ་བོ་ཅིག་ཟ། ཨ་ནི་དེར་མ་ལྷོད་ལྷོད་ག་རི་དེ་པཱག་ཅིག་བྱེད། ཨ་ནི་ལྷོད་ལྷོད་བྱས་ནས་ཨ་ནི་སྐོར་རྒྱག་གི་ཅིག་བྱས་ཡིན་ར། ཨ་ནི་སྟོན་གི་སྟོན་གི་བྱེད་དགོས་ཁྱེད་རང་ཚོ་ལ། ད་ཧེམ་ཊོན་ཨིསི་ཧེམ་ཊོན་དང་སའུཐ་ཧེམ་ཊོན་ལ་པུ་ར་ཨེགས་པི་ལོར་བྱེད་དགོས། ཨ་ནི་ད་ལྟ་ང་ཅ་ལག་གཅིག་དེ་ཉོས་ཚར་ཡིན་ར། ཉོས་ཚར་ཡིན། ད་འོ་དེ་བྱས་ནས་ང་གཞན་པ་ཡང་ཅ་ལག་ག་རེ་ག་རེ་ང་རང་དགོས་ཡ་ག་རེ་ག་རེ་ཉོ་གི་འདུག་ཨ་ནི་དེ་ཚོ་ཚང་མ་ངས་ཨན་བོག་སིང་བྱེད་དགོས། ད་ང་ཚོ་གཅིག་བྱས་ན་དེ་རིང་བསྡད་ཡ་ཡིན་ར། གཅིག་བྱས་ན་བསྡད་ཡ་ཡིན། ད་ད་ལྟ་ང་ཚོ་ཡར་མར་སྐོར་ར་རྒྱག་པུ་ར་བྱིན་ལྟ་གི་ར། ཨ་ནི་ཚང་མ་ལྟ་ཚར། ཨ་ནི་ད་ཁེ་གོ་བྱེད་ཡ་མེད་བསམ་ན་ཨ་ནི་ནང་ལོག་འགྲོ་གི། ཨ་ནི་ཕར་ནང་ལོག་འགྲོ་གི། ཐག་རིང་པོ་ཞེ་དྲག་མ་རེད་དོ། ཆུ་ཚོད་1་དང་ཕྱེད་ཀ་ཙམ་རེད་ཤག་ཨ་ནི་ཕར་ནང་ལ་ལོག་འགྲོ་ཡིན། ཨ་ནི་ཡང་སོ་སོ་ཡང་ཡར་མར་གཞན་པ་དེ་ཚོ་ལ་ཝའི་ན་རི་དང་དེ་འདྲ་མང་པོ་འདུག་འོ་དེ་འདྲ་ལ་ཡང་ཆང་པ་འགྲོ་བྱས་ན་ཡང་ཏོག་ཙམ་ཝའི་ན་རི་ལ་འགྲོ་ན་ཡང་ཝའིན་འདྲ་བོ་བཏུང་ཕྱི་ལོགས་ཏོག་ཙམ་བསྡད་བྱས་ན་སྐྱིད་པོ་འདུག་འོ་འདི་འདྲ་བོ་ཡིན་ན་ཡང་ཏོག་ཙམ་སེམས་པ་ལ་ཡང་བསྡད་དགོས་བསམ་ན་ཨ་ནི་ང་ཚོ་བསྡད་བཞག་གི། དེ་རིང་ར་ལྷོད་ལྷོད་བྱས་ནས་བསྡད། ཨ་ནི་སང་ཞོགས་ཀས་ལངས་བྷི་རེག་ཕ་སི་ཊི་ཟ། ཨ་ནི་ནང་མར་ཐོན་ལ་ཡང་ཡིན། ལྟ་གི་དེ་བྱེད་དགོས། ཨ་ནི་ག་རེ་བྱེད་དགོས་འདུག་ལྟ་དགོས་ར། ད་དེ་རིང་ང་ཚོ་བསྡད་ཡིན་ན་ང་ཚོ་ས་ཆ་མང་པོ་ཅིག་ལ་ཡར་མར་གཡས་གཡོན་ལ་ག་རེ་ག་རེ་འདུག་དེ་འཆམ་འཆམ་འགྲོ་ཡིན་ར། ཨ་ནི་སྟོན་གི་དེ་བྱེད་དགོས། ཨ་ནི་ལོག་འགྲོ་ཡིན་ན་ལོག་འགྲོ་རེད། ཨ་ནི་དགོང་དག་ནང་ལ་སླེབས་ན་ཨ་ནི་ངས་ཨན་བོག་སིང་བྱེད་དགོས་ར། ང་ཅ་ལག་ག་རེ་ག་རེ་ཉོས་ཡོད་མེད་དེ། ཨ་ནི་འོ་འདྲ་བོ་རེད། ད་ད་ང་ཚོ་འགྲོ་བསྡད་ཡོད། ཡ་ཡ། ཨ་ནི་སི་ཊེ་ཊིའུན། ད་དེ་ལ་དེ་ཕཱམ་མང་པོ་རེད། ད་དེ་ལ་ཕཱམ་བྱས་དེ་ཕཱམ་དེ་ཕཱམ་རེད། ན་དེ་ལ་ང་དེ་ལ་འགྲོ་ཡིན་འགྲོ་ས། ད་གཅིག་བྱས་ན་ང་ཚོ་ད་ལྟ་ཨིསི་ཧེམ་ཊོན་ལ་སླེབས་པ་དང་དེ་ཝའི་ན་རི་ཝའི་ན་རི་དེ་རེད་འདུག་དེ་འདྲ་ལ་སར་ཆི་བྱེད་ར་ན་ཨ་ནི་ཕ་གིར་འགྲོ་ཏོག་ཙམ་དེ་ཝའིན་འདྲ་བོ་བཏུང་ཏོག་ཙམ་ཨེགས་པི་ལོར་འདྲ་བོ་བྱེད་བྱེད་ར། འོ་དེ་སྟོན་གི་འདུག་བྱེད་དགོས། Should I go get another set? དེ་ལ་ཅིག་འདུག་ནང་ལོགས་དེ་ག་ཕྱི་ལོགས་དེ་ག་ནང་ལོགས་དེ་ས་འདུག་ད། ནང་ལོགས་འགྲོ་གས། འགྲོ་གས། On the water. ནང་ལོགས་ལ་ཁྱི་ཆོག་མེད་ཅེས། ཁ་ཚ་ཚ། ཨོ་ཌར་སྤྲད་དགོས། ང་ཚོ་དེར་བསྡད་པ་ར། ཁ་ལག་དང་པོ་ཨོ་ཌར་སྤྲད་དགོས། མེ་ནུ་སྡོད་སྡོད། ཁ་ལག་ག་རེ་བཏགས་ཤག་ཕ་གི་འདུག་ཕ་གི་འདུག་ཕ་གི་འདུག That one is the, you make salad already? Sorry? That one is salad. Everything is mixed. Yeah, yeah, yeah. This one is a green salad. Yeah, I'm gonna, I can't see what you're I'm gonna take that one, mixed salad. That one? Yeah. Do you want that one with some, do you want Can you add some potatoes, roasted? འདི་སྐྲག་པོ་རེད། མོ་གོ་འོ་བྱས་སྐྲག་པོ། ང་སྐྲག་པོ་དགའ་གི་མེད། Thank you, sorry. Thank you so much. ཤི་བ་དོན་དུ་ཉང་རེད། ཡ་ཚེ་རིང་གི་ཞིག་ཁ་ལག་འདི་ས་ལ་ཌི། Chicken cutlet. འདི་ག་རེ། ལོབ་སི་ཊར། ད་ཆ་ད་ལེགས། ཨོ་ཁེ། ད་ལོག་ར། Wait. ཅིག་ག་ལོག་ན། They're one of a kind. They have a store before. ཇ་མ་དེ་དེ་ཡག་ཇ་མ་དེ་དེ་ཡག་དེ། ཇ་མ་དེ་དེ་དེ་ཆ་དེ། Hello. How's your day been so far? Good, good. Okay. Thank you. དེ་སྙིང་རྗེ། ལྗིད་ཁོག་ཚ་བོ་རེད། ཐོག་ལ་ག་རེ་བུ་རེད་བུ་རེད། བུ་རེད་ཟ་ཏང་། བུ་མོ་ཡིན་ཟ་ལེ་ཌིས་བེག་ཤ་ད། ཁ་ཆེ་ཡང་ཡང་། ཌི་ཛའིན་ཁ་གསར་བ་ཡིན། So doing okay over here? We're good, we're good. Check it out. ཁ་ལར་གཞན་པ་ཡོད་ལ་ཟེར། འདི་ཁ་ལར་ཡག་པོ་འདུག་ལེ། You don't have a different color in this one? Just that color right now. It's, Oh. Yeah, we can always order, but in store, yeah. Okay. ང་ཁ་སང་དེ་འདྲ་རེད་ད་དེ་ཁ་སང་ཡང་ཁོ་ཚོས་ཨོན་ལན་བཏང་གི་འདུག་འདི་བཏང་ཞིག་གི། ཨ་ལེ། How much for this one? Let me scan it. 775. So, is there difference on the color and the difference in the price also? Sometimes, yes. Sometimes, yeah. འདི་ན་ག་རེ་ལོ། འདི་ན་ང་རང་གི་ཁ་ལ་བྱོས་འགྲོ་དང་དེ་ཛ་ར་ཚོས་བྱོས་ཨ་མེན་ཅིག་འདི་ཡོད་བྱོས། ཁ་ལར་དེ་དེ་གསར་བ་རེད་ལ་ནི་རིན་པོ་ཆེ། Okay, thank you. Thank you. ང་ཁ་ལར་དེ་ནང་འགྲོ། ཁ་ལར་དེ་ཁྱེད་རང་ག་ཚོད་ཡིན་ན་ཡག་པོ་དང་། ཁྱེད་རང་བེག་ཁ་ལར་ཡོད་ཨ། ཁོ་དེ་ནི་ཡག་པོ་དང་། ག་ཅི་རེད། ནག་པོ་དེ་ཕོ་ག་ཅི་རེད། ཁྱེད་པར་པོ་ཉོ་ན་ཉོས། ཁྱེད་མིག་ཤེལ་བྱེད་ཡོད། ནང་ལ་ཡོད་ར། ནང་ལ་ཡོད་ར། ང་ལ་ངེས་བྱུང་། ང་ལ་ངེས་བྱུང་། འདིར་ལ་དྲི་མ་ཡག་པོ་འདུག་དྲི་མ་གོ་མ། Y'all still out here spending with these white areas and stuff and helping the economy and stuff out. བིས་ལ་འཇུག་ལ་ཟེར། བིས་ལ་ཡག་པོ་རེད་ཟེར། བི་ཌིའོ་ཟེར། འདི་ལ་ཡོད་ར། འདི་ཚོ་ང་འདི་ལ་ཡོད་ར། བིས་ད་གོང་ཐང་ཟེར་ན་ཡག་རེད། ང་ལ་བིས་ད་ཁོ་རང་རྒྱ་ཆེ་ར། She's safe. I'm fine. He's like, I don't worry about it. ཚོང་ཁང་ཆེན་པོ་གོང་ཆེན་པོ་ཞེ་དྲག་མི་འདུག་ཚང་མ་ཡོད། འདི་ནང་ལ་ཚང་མ་ཡོད་ཟེར་ད། འདི་མཐོང་གི་འདུག་ཨ་ནི། But I would like to try and get I don't either, but spring. My mom, like, is, like, my mom is bare mineral and Right. ང་འདི་བ་འགྲོ་ར་མེ་ཟིན་ནས་ནི་ཁི་ལེན། ཨ་མ། ཤི། ངས་ཁྱིམ་མི་དེ་ལ་སྐད་ཆ་དྲིས་ཟིན་པ་དེ་ནི་རེད་བ་རེད། ཡ་ཡ་ཡ། ཊེག་ཨིཊ། ཊ་རེ་ཕིག་དེ་བྱས་འདི་གི་ཁ་ལ་འདི། Is this GoPro ལ་ཟེར་ར། ཡེས་ལ། བིས་ལ་རྒྱུ་ལ། སིན་ཡག་པོ། སིན་ཡག་པོ་རེད་ཟེར། Like a baby. བི་རུ་ལ་རྒྱབ་དེ་རེད་ངས་དེ་ན། ཀ་ཏི་ནར་རྒྱབ་དེ་རེད། ནིག་ཀ་ཅི་ནིག་ཀ་ཅི་ཊི་ཤར་ཊི་ད། ཁྱོད་བོད། མཉམ་པོ། དེ་ནས་ཕར་འགྲོ། 30 años, 40. ཧེ་ལོ། ད་ང་ཚོ་དེ་ག་ས་ཁ་ལག་ཟ། ཨ་ནི་ཁ་ལག་ཟ་བྱས་ཨ་ནི་ཚོང་ཁང་ཁ་ཤས་ཤིག་སྐོར་རྒྱབ། ཅ་ལག་ཁ་ཤས་ཤིག་ཉོས་ཡིན་པ། ད་ང་ཚོ་ད་ལྟ་དེ་ཧེམ་ཊོན་གྱི་བིཆ་ཕྱོགས་ལ་འགྲོ་བསྡད་ཡོད། ཧེམ་ཊོན་གྱི་བིཆ་ལ་ཅེར་འགྲོ་མེད་པ། ད་དེ་གང་འདྲ་གང་འདྲ་འདུག་ཅེས་ལྟ་ག་འགྲོ་ཡིན། བིཆ་ནང་ལོགས་ད་འགྲོ་ཡ་མེད་ར། ཡིན་ན་ཕྱི་ལོགས་ནས་ཏོག་ཙམ་ལྟ་བྱས་ཨ་ནི་པར་འདྲ་བརྒྱབ། བི་ཌིའོ་འདྲ་དེ་བཟོས་བྱེད་དགོས་བསམས། ད་ལྟ་ང་ཚོ་དེ་བིཆ་ཕྱོགས་ལ་འགྲོ་བསྡད། བིཆ་ཕྱོགས་ལ་འགྲོ་བསྡད་ཡོད། ཧེམ་ཊོན་གྱི་བིཆ་ཕྱོགས་ལ་ཅེར་སླེབས་ཡོད་མ་ར། ད་དེ་བིཆ་ཕྱོགས་ལ་འགྲོ་བསྡད་ཡོད། ད་དེ་བིཆ་དེ་ལ་སི་བི་ཌིའོ་ཞིག་རྒྱག་བསམས་སོང་། བིཆ། Hampton Beach. ད་བིཆ་དེ་འདྲ་འགྲོ་སོང་སྟེ། མེན་བིཆ་ལ་ས། ང་ཚོ་ག་རི་དེ་ཁྱུག་ཙམ་ཕར་བཞག་ཡིན་པ། ཁ་ས། བིཆ་ལ་ང་ཚོ་གཟུགས་པོ་བཀྲུ་བ་འགྲོ་ཡ་མ་ར་ཡ། ཨ་ནི་བིཆ་ལ་འགྲོ་ན་མི་འདོད་དེ་སྒོར་མོ་50་པར་ཀིང་སྤྲད་དགོས་ཤེས་ར། སྒོར་མོ་50་པར་ཀིང་ང་ཚོ་སྤྲད་ཀྱི་མ་ར། ག་ཅི་ལབ་ན། ང་ཚོ་བིཆ་ལ་འགྲོ་གཟུགས་པོ་བཀྲུས་ནས་བྱེད་འགྲོ་ཡ་མ་ར་ཡ། འོ་ཅི་ད་ང་ཚོ་ད་ལྟ་ག་པར་སླེབས་ན་དེ་ཝའིན་ནི་རི་སླེབས་པ། ཝའིན་གྱི་འདི་ཝའིན་བཏུང་དེ་ཊེསི་བྱེད། ཝའིན་གྱི་ཝའིན་སོ་སོ་ཉོས་ན་ཉོས་བྱས་དོ། ཨ་ནི་འོ་འདི་ལ་སླེབས་ཡོད་དེ། འདི་ཝའིན་ནི་རི་མི་དེ་ཚོ་པར་ག་རི་པུ་ར་པག་བྱས་དོ། འདི་ཚང་མ་ཝའི་ནེ་རི་རེད་ཟེར། ག་རི་པཱརཀ་བྱེད་ས་ག་བ་ག་ཚོད་འདུག་ད་ང་ཚོ་ཕར་ཕྱོགས་ཚོང་ཁང་ཕ་གི་འདུག་ཚོང་ཁང་ལ་འགྲོ་ཡ་ཡིན་པ། ཚོང་ཁང་ལ་འགྲོ། ཨ་ནི་ཝན་ཅིག་བཏུང་ཨ་རམ་ཅིག་ནས་བསྡད་འོ། ཨ་ནི་ཝན་ཡག་པོ་ཡོད་ན་ཝན་ཁ་ཤས་ཀྱིས་ཉོ་ནས་ཁྱེར་འགྲོ་ཡིན་པ། ཨོ་ཁེ། རེད་པ་འགྲོ། དེ་ནས་ཕར་འགྲོ་ས་ཡོད་ས་རེད། འདི་ཉི་མ་ང་ཚོ་གླེང་ཡིན་བསམ་སོང་། ཨ་ལ། པར་རྒྱབ་ལེན་པས། བསྡད་ས་སྙིང་རྗེ་བསྡད་ས། ང་ཚོ་སྡེ་བར་བསྡད་ཨ་ནི་ཝན་ཐུབ། དེ་ཝན་ནེ་རི་ལེ། ཝན་ནེ་རི་ལེ་ཝན་ནེ་རི་ལེ། ནང་ལོགས་མི་མང་ལ། ཁྱེད་ནང་ལོགས་དེ་ཝན་བཏུང་ཡིན་པས། དེ་ནས་ཕར་འགྲོ། དེ་ནང་ལོགས་འགྲོ་ས་རེད། ཝན་བཟོ་ས་དེ་བར་དེ། ཁྱོད་ག་རེ་ཉོས་རེད། ང་དེ་ཝན་གཉིས་ཡོད། Rose wine. This Long Island? Yeah, Long Island. Do you have any drinks without alcohol? Yes, I have our zero proof right here. I have, these are carbonated, a white and a rosé. I have uncarbonated, and then this is a carbonated grape juice. Yeah, grape juice. Grape juice. It's like, you wanna do it not carbonated or? Carbonated is fine. Carbonated? I would do this one. Yeah, yeah. The petit rosé. Does that come with ice? Yeah. Okay. And so any like appetizer, this one? Like, those are all our food bites, yeah. Okay. Cheese though. Which one is good? Like, this is meat and cheese. This is just cheese. Thank you. འདི་ཞིམ་པོ། འདི་རེད་འདི་ག་རེ་ཟེར། ཏུ་མེད་ན། ཏུ་མེད་ཡོད། འདི་གི་མ་ཁྱོད་ཟ་གི་ཡོད། འོ་དེ་རེད་ཤག་ཨ་མ་ཞིམ་པོ་འདུག་གས་འདུག་ག་རེ་ཟ་གི། ཨ་ནི་འདི་པི་ཙ། ཨ་མ། ཅིས་ཅིས་ཡོད། མོ་དེ་མེད་མོ་དེ་ཏུ་མེད། ད་ང་ཚོ་ཝན་བཏུང་ཚང་མ་ཚར་སོང་། ཝན་བཏུང་ཡིན་པ། ཨ་ནི་ཝན་ཉོས་ཡིན། དེ་བློ་བཟང་ཁྱེར་འགྲོ་དེ་ཝན་གཉིས་ཉོས་ཡིན་ར། ཨ་ནི་དེ་ས་ཆ་དཔེ་ཁྱིམ་ཐོག་དེ་མཐོང་སོང་དེ། ར། དེ་ཝན་གི་དེ། དཔེ་སྐྱིད་འདུག་ང་ཚོ་ཝན་གཅིག་བཏུང་། ང་ཝན་གཅིག་བཏུང་ཡིན་པ། གྷ་ལཱས་གཅིག་བཏུང་། ཨ་ནི་ཟ་ཡ་འགྲོ་ཙག་གི་ཟིག་ཟ་ཡིན་པ། ཅིས་དང་དེ་ནས་ དེ་ཁ་ས། ཅིས་དང་ཨོ་ལིབ་ཨོ་ཡལ་དང་ཅིས་སྣ་ཁ་གསུམ་རེ་བཞི་རེ་འདུག་ར། ཨ་ནི་ཨོ་ལིབ་ཨོ་ཡལ་ཨོ་ལིབ་ཨོ་ཡལ་ལས་ཨོ་ལིབ་ག་བྱས། ཨ་ནི་ཚ་རོ་ཚ་རོ་མང་པོ་ཞིག་འདུག་ཟ། ཨ་ནི་ཕྱེད་ཀ་ཟ་ཐུབ་མ་སོང་། ཁྱི་ལེན་པ་ནང་ཟ་ཡ། ད་ང་ཚོ་ལོག་འགྲོ་ཡིན། ཁྱེད་ཚོ་བེག་དེ་བཞག་ན། མ་དེ་དེ་བཞག་ཤག་ད་ནང་ལོག་ད་མ་འགྲོ། ཨོ་ཡ་ཡ། ད་ནི་ངེད་ཀྱི་ཝན་ཉོས་རྒྱུ་དེ་ལོང་ཨའི་ལན། ད་དེ་ཞིམ་པོ་འདུག་ད་འོ་དེ། ང་འོ་དེ་བཏུང་ཡིན་པ། ག་ཅི་ལབ་ན་ཞིམ་ལེ་འདུག་ང་ཉོས་ཡོད་ར། འོ་ཅི་ངས་ཞིམ་པོ་འདུག་མི་འདུག་ལྟ་ཡིན་པ། ཞིམ་པོ་འདུག་གཉིས་མ་ཉོས་མེད། ད་གཉིས་ཉོས་ན་འགྲིག་གི་རེད། སྣ་ཁ་ལོགས་ཀ་ལོགས་ཀ་གཉིས་ཉོས་ཡིན་པ། འོ་དེ་འདྲ་འདྲ་བོ་རེད། ད་ག་ཅི་ལོག་འགྲོ་ར། ཨ་ནི་ད་ཚང་མ་དངོས་གནས་བྱས་ན་ད་རེས་ཏེ་རྗེས་མ་དེ་བྱས་ན། དེ་ན་དེ་གོ་འགྲོ་བསམ་ཟེར་ར། ཅ་ལག་ཚང་མ་གྲ་སྒྲིག་བྱས་ནས་ཁྱེར་ལེན་པ་ཡ། ཨ་ནི་དེ་གོ་ཐུབ་མ་སོང་། ག་ཅི་ན་ད་ཚང་མ་སྐོར་རྒྱག་རྒྱག་ཤོ་པིང་བྱས་པ་བྱས། ཨ་ནི་ཝའི་ནེ་རི་ལ་སླེབས་པ་དེ་ཝའི་ནེ་རི་ལ་སླེབས་ཝའིན་བཏུང་ཚང་མ་བྱས་ར། ཨ་ནི་འོ་འདྲ་རེད། ད་ཚང་མ་ཚར་སོང་ར། ཅ་ལག་ཉོས་ཚང་མ་ཉོས་ཚར་ཡིན། ལྟད་མོ་ལྟ་ཚང་མ་ལྟ་ཚར་ཡིན། བི་ཌིའོ་མང་པོ་དཔེ་བཟོས་ཡོད། ཨ་ནི་དེ་རིང་དགོང་དག་ནང་ལ་སླེབས་ན་ཨ་ནི་ངས་ཨན་བོག་སིང་བྱེད་དགོས་ར། ངས་ཅ་ལག་ག་རེ་ཉོས། ང་མང་པོ་ཉོས་མེད། སྣ་ཁ་གཅིག་གཉིས་ཉོས་ཡིན་པ། འོ་དེ་ངས་ཁྱོད་ཚོ་ཨན་བོག་སིང་བྱེད་དགོས། ཨོ་ཁེ། ཨ་ནི་ཚང་མ་ལོ་ནང་ལ་མཇལ་ཡོང་། བའི་བའི། ད་ནང་ལོག་འགྲོ་ཡིན། ཉི་མ་ཡོལ་ཚར་བ་རེད་ཤག་ཨ་མ་ཝན་གཏོང་ས་ལ་ད་མི་དག་ལྟར་ཤག་ཕྱི་ལོགས་བསྡད་དགོས་བསམ་ད་ར་ཡ། ཕྱི་ལོགས་བསྡད་དགོས་བསམ་ད་ར་ཡ། ཕྱི་ལོགས་བསྡད་མི་འདུག་ག་ཅི་ལབ་ན་ཕྱི་ལོགས་བསྡད་ན་མི་བསྡད་རེད། ངས་ནི་རི་ཛབ་བྱེད་དགོས་ས། ཕོན་བཏང་བྱས་ནས་ང་ཚོ་ཕྱི་ལོགས་བསྡད་ཀྱི་ཡིན། ཕྱི་ལོགས་ལ་མི་བསྡད་གམ་ཡོད་ལབ་ནས་ཕྱི་ལོགས་བསྡད་ཀྱི་ཡིན་ལབ་དགོས་རེད་ཟེར་ར། ང་ཚོ་ཧོ་པེ་སླེབས་ཡོད་ར། ཕྱི་ལོགས་བསྡད་ས་མི་འདུག་ཕྱི་ལོགས་ཏག་ཏག་རེད་ཤག་ཨ་ནི་ནང་བསྡད་མ་ནང་བསྡད་ན་འགྲིག་ཤག་ཕྱི་ལོགས་དཔེ་ཚ་བོ་རེད་ཤག་ཨིན་ཇི་དེ་ཚོ་ཡང་ཕྱི་ལོགས་བསྡད་དགོས་འདུག་ད་ཚར་སོང་། ད་ང་ཚོ་ད་ནང་ལོག་འགྲོ་ཡིན། དེ་ནས་བསྡད་དགོས་བསམ་ས་ཡ། ད་དེ་ན་ཆོས་མི་འདུག་ག་ག་བྱས་མི་འདུག་ད་ག་དེ་ནས་ཟ་ཁང་ག་ཅིག་པེ་ཤ་འཕྲོ་བརླག་འཕྲོད་མི་འདུག་ད་ནང་ལོག་འགྲོ་ཡིན། ནང་སྐྱིད་པོ་བྱས་བསྡད། ཨོ་ཁེ། ནང་ལ་མཇལ་ཡོང་། བའི་བའི།